ཁ་སང་ཟླ་བའི་ཁ་ལ་ན་གློག་ཞུ་ཁྲ་ཅིག་ཁུ་ལ་ཆི་ལ་སེ་ཚེ་མོ་ཡུལ་ལ་ལྗོངས། ཡུལ་ལ་ལྗོངས། ལྷ་ཡུལ་ལས་ཀྱང་མཛེས་ལ་པ། མཛེས་ལ་པ། ཨོ། ཡ་ཡ་ཚེ་རིང་། ཨོ་ཁེ། ཨོ་ཁི་ཌོ་ཁི། ཨ་ནི་འགའ་ཤས་ཀྱིས་ག་ལབ་དགོས་རེད། ད་བཀྲ་ཤིས་ནག་དཀྲུག་པོ་ལབ་མཁན་དེ་གིས་ཨ་ནི་ག་ལབ་ཀྱི་རེད། ཁ་ས། མི་གི་སྐུ་ཚབ་བྱས་ནས་ཨ་ནི་གསུང་གི་གསུང་ཚབ་བྱས་ནས་ཨ་ནི་ག་ལབ་དགོས་རེད། ཁ་ས་གཅིག་སྒྲིལ་ཟ། དཔལ་འབྱོར་ཟ། ཨ་ནི་what was the other one? ག་རེ་ཡིན་ན་ཅིག་འཁྱེར་ཡོང་གི་རེད། ཨ་ནི་གཅིག་སྒྲིལ་ལབ་དེ་ད་ག་སེ་ཆགས་ཀྱི་ཡོད་རེད་པས། ངས་ཁོ་ལ་དྲི་བ་ཡིན། ཁོ་དང་ཁོ་གིས་སུ་གི་དོན་དག་བཤད་ཀྱི་ཡོད་རེད། འོ་འདི་ལ་ངས་ཀྱི་དྲི་བ་ཡིན། ཁྱེད་རང་ཚོ་གི་གཅིག་སྒྲིལ་འཁྱེར་ཡོང་ཡ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བརྡབ་གསིག་མང་པོ་ཅིག་དཀྲུགས་བསྡད་ཡོད་རེད་པ། འོ་འདི་ཆ་ཚང་ལ་མི་བསྡད། ཨ་ནི་ག་ལབ་དགོས་རེད། བདག་པོ་སྤྲད་ཀྱི་རེད་པས། འདི་གི་སྒང་ལ་ང་ཚོ་ཁྲིམས་ཀྱི་སྒང་ལ་འགྲོ་གི་རེད་པས། རེད་བ། ཁ་ཅིག་ལབ་ན་ང་ཚོ་བུད་མེད་བཙན་གཡེམ་གྱི་སྒང་གི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཁོ་རང་དེ། ས་རྒྱུས་རྡོ་རྒྱུས་མང་པོ་བྱེད་ཀྱི་འདུག་བ། མིག་ལ་མཐོང་བདེ་བོ་ཞིག་འདུག་ཨ། གར་པོ་ཞིག་འདུག་བ། འོ་འདི་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་གཙང་མ་བཟོ་གི་རེད་པས། ཨ་ནི། ག་ལབ་དགོས་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ལ་མདང་དགོང་ལའིབ་ནང་ལོགས་ལ་ཁ་ཤས་ཡོང་ནས་སྨྱོན་མ་ལབ་ཡ་ལ་སོགས་པ་སྡུག་རུ་ངན་ཚིག་ཚིག་སྡུག་རུ་ངན་ཚིག་བླུགས་ཡོང་གི་འདུག་བ། དེ་ཚོ་གང་ག་དགོངས་དག་ལབ་ནི་དགོངས་དག་ཞུ་གི་རེད་པས། དེ་འདྲས་མ་བྱས་པ་ཡིན་ན་ཨ་ནི་གཅིག་སྒྲིལ་ག་འདྲས་སླེབས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལ་ཡིད་ཆེས་ག་འདྲས་སླེབས་ཀྱི་རེད་པས། ང་ཚོ་སྤྱི་ཚོགས་ནང་ལ་ཡིད་ཆེས་གང་ག་འཁྲུག་བསྡད་འདུག་བ། དེ་ཚོ་གང་ག་ཡིད་ཆེས་ག་འདྲས་སླེབས་ཀྱི་རེད་པས་ལབ་ནས་དྲི་བ་ཡིན། འོ་འདི་ཚང་མ་མེད་ན་རོ། ཨ་ནི་གཅིག་སྒྲིལ་ལབ་དེ་ཁ་སྐམ་པོ་རེད། རྩམ་པ་སྐམ་པོ་སྒམ་པ་ནང་དེ་ཤི་རེད་ལབ་ཡ་ཅིག་འོ་དེ་ད་ག་རང་རེད། ཨ་ནི་དཔལ་འབྱོར་ཞེ་པོ་ཉམས་ཤག་དཔལ་འབྱོར་ཉམས་པ་དེ་ཁོས་གི་ག་བ་མཐོང་བ་རེད་པས། རོ། གལ་སྲིད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཅིག་བྱས་ཡ་འདུག་བསམ་པ་ཡིན་ན་ང་རང་ཚོ་མི་མང་ལ་རེ་བ་རྒྱག་ཡ་ཅིག་ཡོད་རེད། དེ་མི་མང་གི་དཔལ་འབྱོར་དེ་ཨ་ནི་བསྡུས་བསྡུས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕ་གི་གྲོས་ཚོགས་ནང་གི་རྐུབ་བཀྱག་45དེ་ཚ་བོ་བཟོས་ནས་དེ་ནས་མ་ཐག་གཅོད་མ་ཐུབ། ལས་ཀ་བྱེད་མ་ཐུབ་བྱེད་དུས་སྒང་ལ་མི་མང་གང་ག་དཔལ་འབྱོར་འགྲོ་སོང་བཏང་བཏང་ནས་མེ་གེ་ལ་ཡོང་དུས་སྒང་ལ་ང་རང་ཚོ་བོད་མི་མང་གི་དཔལ་འབྱོར་དེ་བ་ལ་ཅིག་རྫོགས་གོ་གཅིག་གཉིས་པ་དེ་ང་རང་ཚོ་བོད་མི་མང་སོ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 ་ལྟོ་གོས་བཟོས་ནས་ཚགས་ཚུད་པོ་ཡག་པོ་ཆགས་ནས་དངོས་གནས་སྤྱི་ཚོགས་ལ་ཕན་པ་ཅིག་གི་སྒང་ལ་སླེབས་སོང་ན་བབ་ཆོག་ཆོག་ཡོད་ཨ་བསམ་ཡ་གི་སྡིངས་ཆ་གང་ག་མེད་པ་བཟོ་གོ། མི་གང་ག་ལས་ཀ་ལས་ནས་ལྟོ་གོས་བཟོས་ནས་འགྲོ་ས་དེ་ལ་འགྲོ་མ་བཅུག་པ་བྱས་དམ་ལ་བཏགས་ནས་ཨ་ནི་བད་ཀུ་ར་མེ་གེ་རྡ་རམ་ས་ལ་ལ་བབ་བཅུག་དགོས་ཡ་གི་ལམ་ཁ་འདྲ་བོ་ཅིག་བཟོས། ད་འདོད་བློ་བཟང་སེང་གེ་གི་མེ་གེ་བྷ་སི་ཀེ་ཊི་བོལ་གི་སྡིངས་ཆ་སྒང་ལ་ཨ་ནི་ཁྱོད་རང་ཚོ་དེ་སྐད་རྒྱག་ཨ་ལབ་ནས་འདི་འདྲས་བྱས་ནས་བཞག་སྟངས་དེ་འདི་གང་ག་ག་རེ་སྟོན་གོ་ལབ་ན་ང་རང་ཚོ་མི་མང་རྐང་པ་ལག་པ་གང་ག་བཅག་གི་ཡོད་རེད་ད། ཧ་གོ་བ་བྱེད་དགོས་རེད་ད། འདི་ཚོ་ཧ་མ་གོ་ན་ད་ག་ཟེ་རེད། ཧ་གོ་སོང་བ། ད་དཔལ་འབྱོར་ཉམས་འདུག་ལབ་ན་དཔལ་འབྱོར་ཉམས་ཡས་ཀྱི་ལམ་ཁ་དེ་དེ་ནས་བཟོ་གི་ཡོད་རེད་ད། མི་རྒྱལ་ཁབ་ག་འདྲས་དང་ག་འདྲས་ཡིན་པ་ཡིན་ནའི་རྒྱལ་ཁབ་ནང་ལོགས་ལ་མི་ཟེར་མཁན་དེ་སྐྱོང་གི་དང་ཨ་ནི་མི་ཟེར་མཁན་དེ་བད་ཁོ་རང་གཞུང་ལ་བརྙས་བརྒྱབ་བསྡད་བསྡད་མཁན་ཅིག་ཡོང་པ་ཡིན་ན་དེ་རྒྱལ་ཁབ་དེ་ད་ག་རང་ལ་བུང་ཚར་བ་རེད། ནང་མི་འདྲ་བོ་ཅིག་ནས་ནང་མི་ནང་ལོགས་ལ་མི་གང་ག་ཚགས་ཚུད་པོ་ཡག་པོ་ཡོད་བྱས་པ་ཡིན་ན་ཆུང་ས་ལ་ནང་མི་ཆེ་ས་ལ་སོ་སོ་གི་གཡས་གཡོན་དེ་ནས་མ། དེ་ནས་ཡར་ལྟ་ན་ཨ་ནི་རྒྱལ་ཁབ་དེ་འདྲའི་བྱས་ནས་རྒྱལ་ཁབ་ཡག་པོ་ཅིག་བཟོ་ཡ་ལ་མི་ཟེར་མཁན་དེ་མི་ཧྲག་པོ་མི་ཡག་པོ་དགོས་ཀྱི་ཡོད་རེད། རྟག་པར་རེ་ཞིག་ཞལ་འདེབས་རྐྱང་རྐྱང་སློང་ནས་འགྲོ་བསྡད་མཁན་གྱི་རྒྱལ་ཁབ་དེ་ག་དུས་ཡིན་ནའི་སྔ་ཕྱིན་ཅིག་རེད་མ་གཏོགས་བུང་འགྲོ་གི་ཡོད་རེད་ད། ང་རང་ཚོ་གི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡོང་གི་ཡིན་ལབ་ཀྱི་ཡོད་རེད། ཁོས་ཨ་ནི་སློང་རྒྱག་ནས་འགྲོ་ཡ་གི་བསམ་བློ་རྐྱང་རྐྱང་ཡོད་པ་ཡིན་ན། སོ་སོ་སློང་རྒྱག་པ་མ་ཟད་མི་མང་ལ་ད་འདི་སློང་རྒྱག་ནས་སྤྲད་ཀྱི་ཡིན་ལབ་ཡ་གི་ངོམ་སོ་བྱས་ཏེ་འདི་སྤྲང་པོ་གི་སྤྲང་ཐང་རེད་ལབ་ཡ་ཡིན། ཧ་གོ་སོང་ཨ། སྤྲང་པོ་གི་སྤྲང་ཐང་ཧ་གོ་གི་ཡོད་ན། སྐད་ཆ་འོ་འདི་རེད། དེ་ཚོ་ཚང་མ་མགོ་ཚོས་གི་མེད་ན་ཆབ་སྲིད་ལབ་ཡ་དེ་ད་མགོ་སྐོར་ཚུད་ཡོད་མ་རེད་ཁོ་ཚོ་གི། ཁོ་ཚོ་སེམས་པ་ལ་ཆབ་སྲིད་ལབ་ཡ་དེ་འདི་རྐུབ་བཀྱག་བཀག་ཡ་གཅིག་པོ་རེད། རྐུབ་བཀྱག་གཅིག་པོ་ཚ་པོ་བྱས་ནས་འགྲོ་ཡ་རེད་བསམ་པ་ཡིན་ན་དེ་ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་རེད་ད། ཆབ་སྲིད་ཟེར་མཁན་དེ་སོ་སོ་གི་ད་ལྟ་འདས་པའི་རིང་ལ་གཅིག་པོ་མ་རེད། མ་འོངས་པ་ལ་བསམ་བློ་བཏང་ཐུབ་མཁན། ཕུགས་རྒྱང་རིང་པོ་ལྟ་ཐུབ་མཁན། མཐོང་རྒྱ་ཡོད་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཆབ་སྲིད་ལབ་ཡ་དེ་གནས་སྐབས་རིང་ལ་རྐུབ་བཀྱག་འཇུས་ཨ་ནི་སོ་སོ་གི་སྐབས་ལ་ཨ་ནི་ངས་ཞེ་པོ་བྱས་ཡིན་ལབ་ནི་མིང་སྐམ་པོ་ཅིག་རྐྱང་རྐྱང་བཟོས་ནས་འགྲོ་ཡ་དེ་འདི་ཆབ་སྲིད་མ་རེད། ཧ་གོ་སོང་བ། ཆབ་སྲིད་ལབ་ཡ་དེ་ཕུགས་རྒྱང་རིང་པོ་ལྟ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་ལྟ་བར་དུ་མི་རབས་རྒན་པའི་གི་བཀའ་དྲིན་གྱིས་ང་ཚོ་ད་ལྟ་བར་དུ་གནས་ཡོད་རེད། ད་འདོད་ཡིན་ནའི་ཡང་ད་ དང་པོ་ད་རིང་ལ་ལབ་ཡ་ལ་གཞོན་སྐྱེས་ལངས་དགོས་ཀྱི་འདུག་ལབ་པ་ཙམ་རེད་མ་གཏོགས་གཞོན་སྐྱེས་ལངས་ནི་ཨ་ནི་རྐུབ་བཀྱག་འདི་སྒང་ལ་ཡོང་ནི་གནས་སྐབས་རིང་ང་གི་བསམ་བློ་གཅིག་པོ་བཏང་གི་ཡོད་རེད། གནས་སྐབས་རིང་ང་ལ་ཕྱི་རྒྱལ་ཁབ་རྩ་ནས་དཔལ་འབྱོར་ག་རེ་རག་གི་འདུག་གཅིག་པོ་ལྟ་གི་ཡོད་རེད་མ་གཏོགས། སོ་སོ་ཚོང་རྒྱག་ཡ་གི་བསམ་བློ་བཏང་གི་ཡོད་རེད། སོ་སོ་བ་གི་རྒྱག་ན་བསམ་བློ་བཏང་གི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་མི་མང་ལ་ག་རེ་བྱས་སོང་། ད་ལྟ་བར་དུ་ལོ་བཞི་འདི་ལྔ་འདི་ནང་ལོགས་ལ་ང་ཚོ་སྤྱི་ཚོགས་བརྡབ་གསིག་ག་ཚོད་དཀྲུགས་སོང་། འདི་བརྡབ་གསིག་གང་ག་དཀྲུག་ཡ་དེ་ག་རེ་བྱུང་པ་རེད། ང་རང་ཚོ་ནང་ཁོག་མ་འགྲིག་རེད་མ་གཏོགས་ཕྱི་ལོགས་ཀྱི་མི་གིས་ང་ཚོ་ལ་རྙོག་དྲ་ཤ་ཁ་སླེབས་མ་སོང་བ། ང་རང་ཚོ་ནང་ཁོག་ལ་མ་འགྲིག་པ་རེད། ང་རང་ཚོ་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་མི་ཡག་པོ་ཕྱིན་ལྟ་ད། ང་རང་ཚོ་བོད་པ་དེ་ཚོ་ཕྱི་རྒྱལ་ཁབ་ལ་ག་བ་ག་ས་ལ་སྲན་མ་ནང་བཞིན་འཐོར་ནས་སྐྱིད་པོ་རྒྱག་པ་ག་འདྲས་བསྡད་འདུག་ད་ལྟ་ཡིན་ནའི་རེ་ཙ་གཉིས་ཙ་གི་སྐད་ཆ་དེ་འདྲ་གནས་སྟངས་དེ་འདྲ་འཁྱེར་ཡོང་ནས་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་རྐྱང་རྐྱང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་རང་ཚོ་མི་དེ་ཕྱི་རྒྱལ་ཁབ་ལ་བསྡད་ནས་ཕར་བརྙས་བཅོས་བཤད་ཀྱི་ཡོད་རེད། ད་ཧ་གོ་གི་ཡོད་ན། ཡ་གི་སྒོ་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་ལབ་ནས་ངོམ་སོ་བྱས་ནས་ཨ་ནི་སྤོབས་པ་སྐྱེས་ནས་ཕྱི་ལོགས་ལ་བརྙས་བཅོས་བཤད་ཀྱི་ཡོད་རེད། ད་ཧ་གོ་བ་བྱེད་དགོས་རེད་ད། ཕྱི་རྒྱལ་ཁབ་ལ་ཕྱི་རྒྱལ་ཁབ་ཀྱི་ང་ཚོ་བརྙས་བཅོས་བཤད་ཀྱི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གི་མི་རེད་ད་ལབ་ནས་བདག་པོ་སྤྲད་རྐྱང་བྱེད་དགོས་རེད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ནས་སོ་སོ་གི་ནོར་འཁྲུལ་དེ་ཅི་ཡང་མ་མཐོང་། ནོར་འཁྲུལ་དེ་ཁས་ཅི་ཡང་མ་ལེན། དེ་འདྲའི་རྐྱང་རྐྱང་བྱས་ནས་ད་དུང་ཡིན་ན་ཡང་འཛམ་བུ་གླིང་ལ་ཨ་ནི་ང་རང་ཚོ་བོད་པ་ཡིན་པའི་གི་ཞེ་པོ་ཅིག་ངོམ་སོ་བྱས་པ་ཡིན་ན། ང་ཚོ་བོད་པ་ཡིན་པ་ལ་ངོམ་སོ་ག་རེ་བྱས་ཡོད། ངོམ་སོ་བྱས་ཡོད་པ་གཅིག་དེ་རྒྱལ་བ་རིན་པོ་ཆེ་རེད། དེ་ནས་མ་ང་རང་ཚོ་མི་རབས་རྒན་པའི་གི་དཀའ་སྡུག་མྱངས་ནས་བཟོས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་གཅིག་རེད། འདི་ལ་ང་ཚོ་ངོམ་སོ་བྱེད་ཀྱི་ལྷག་ཡོད་རེད་མ་གཏོགས་གཞན་པ་ངོམ་སོ་བྱེད་ཡ་ག་རེ་ལྷག་ཡོད། ཁྱོད་རང་ཚོ་ང་ཚོ་བོད་པ་དེ་ཚོ་གང་ག་ཕྱི་རྒྱལ་ཁབ་ལ་ཡོང་ནས་ལྟོ་གོས་ཅིག་བཟོས་ནས་ཨ་ལས་དང་པོ་སོ་སོ་གི་ལྕགས་སྤྲེལ་ལག་དེབ་ཀྱི་པེ་ཤག་ཅིག་ཡག་པོ་སྤྲད་ཐུབ་ཀྱི་ཡོད་པས། ཁྱོད་རང་ཚོ་ཧ་ཡང་རྡིབ་སྐྱོ་འདྲ་པོ་ཅིག་ཡིན་པ་ཡིན་ན་སོ་སོ་ཡང་སྤྲད་ཀྱི་མེད། གཞན་པ་ལ་ཡང་སྤྲད་དགོས་མ་རེད་ད་ལབ་ནས་ད་རིང་བོད་རྩ་དོན་གྱི་སྒང་ལ་སྤྱི་འཐུས་ལངས་ཀྱི་ཡིན་ད། ག་ས་སྲིད་སྐྱོང་ལངས་ཀྱི་ཡིན་སྒང་ལ་ཇུས་གཏོགས་ག་རེ་བྱེད་དགོས་རེད། ཇུས་གཏོགས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་རེད། ལྕགས་སྤྲེལ་ལག་དེབ་ཅིག་ཕུལ་ཐུབ་ཀྱི་ཡོད་མ་རེད། མོ་གོ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འོག་ལ་དཀོར་ཟ་ནས་འཚར་ལོངས་བྱུང་མཁན་གྱི་བུ་མོ་གཅིག་གིས་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཁ་རྒྱག་པོ་བཤད་ནས་འགྲིག་གི་ཡོད་རེད་པས། ད་དུང་ཁྱོད་རང་ཚོ་འོག་ལ་དགའ་རྟགས་བྱིན་འགྲོ་དེ་ངས་དེ་ཚོ་ཧ་ལས་པའི་ཚབས་ཆེན་པོ་རེད་ད། ངོ་ཚ་ཡ་མི་སྐྱོ་རེད་ད་ཁྱོད་རང་ཚོ། ཧ་གོ་གི་ཡོད་ན། ད་དང་པོ་ད་རིང་པ་ད་ང་ཚོ་སྐྱེ་དམན་བུ་མོ་ཟེར་མཁན་དེ་ག་འདྲས་ལབ་ན་སྤྱི་ཚོགས་ནང་ལོགས་ལ། ང་ཚོ་སྐྱེ་དམན་བུད་མེད་ཀྱི་གནས་སྟངས་དེ་ག་འདྲས་ལབ་ན་ཉལ་ས་ནང་ལ་ཉར་དགོས་འདུག་ཆབ་སྲིད་ནང་ལ་བེད་སྤྱོད་བཏང་དགོས་འདུག་བེད་སྤྱོད་འགྲོ་གི་མ་རེད་ད། ང་ཚོ་སྐྱེ་དམན་བུ་མོ་ཆབ་སྲིད་ནང་ལ་བེད་སྤྱོད་རྩ་བ་ཉིད་འགྲོ་གི་མ་རེད། དེ་ངན་པ་ལགས་སོ་ངན་པ་ལག་བྲིས་14་སྒང་འགྲོ། TYC དང་SFT དང་TWA དང་སུ་དང་སུ་ཡིན་པ་ཡིན་ནའི་གོ་བ་བྱེད་ཨ། ང་ཚོ་སྐྱེ་དམན་བུ་མོ་ཟེར་མཁན་དེ་ཧ་གོ་སོང་ཨ། ག་བ་ག་ས་ལ་ཐབས་ཅིག་ནང་བཞིན་བརྡར་ས་མ་རེད་ད་ང་ཚོ། ང་ཚོ་མི་གི་ལག་ཆ་ཆགས་ཀྱི་མ་རེད་ད། དེ་བུད་མེད་ནུས་སྟོབས་ཀྱི་སྒང་ནས་སྐད་རྒྱག་ནས་བཤད་ཀྱི་ཡོད། ཁྱེད་རང་ཚོ་གོ་བ་གྱིས། ཕ་ག་ཡིན་ན་ཡིན། ཚུ་ག་ཡིན་ན་ཡིན། གཞི་རིམ་མི་མང་ཡིན་ན་ཡིན། དར་ནག་ཚོགས་པ་ཡིན་པ་ཡིན་ན་ཡིན། ངན་པ་ལགས་སོ་ངན་པ་ལག་བྲིས་14་སྒང་འགྲོ། TYC SFT TWA སུ་དང་སུ་ཡིན་པ་ཡིན་ན་ཡིན། ཧ་གོ་སོང་། དོ་གལ་ཡིན་པ་ཡིན་ན་ཡིན། ཉན་ང་། ཨ་མ་ཟེར་མཁན་དེ་ཨ་མ་རེད་ད། ནང་གི་བུ་མོ་ལབ་དེ་ནང་གི་བུ་མོ་རེད་ད། ཧ་གོ་སོང་ཨ། ཨ་མ་དང་མནའ་མ་ལ་ཁྱད་པར་ཡོད་རེད་ད། ངོ་ཤེས་དགོས་རེད་ད། ག་བ་མཐོང་མཐོང་ལ་རྒྱབ་བཞག་གི་ཡིན། རྡུང་བཞག་གི་ཡིན། རྡེབ་བཞག་གི་ཡིན། མ་ཐབས་ཅིག་ནང་བཞིན་བེད་སྤྱོད་བཏང་གི་ཡིན་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཧ་གོ་དགོས་རེད། ཁྱད་པར་དེ་ཧ་གོ་དགོས་རེད་ད། སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་པ་བཤད་འགྲོ་མཁན་མང་པོ་ཡོད་རེད། གཅིག་སྒྲིལ་དང་གཅིག་སྒྲིལ་གཅིག་སྒྲིལ་ག་འདྲས་འཁྱེར་ཡོང་གི་ཡིན་པས། ཀུན་དགའ་འཕྲིན་ལས་ལ་དྲི་བ་ཡིན། གཅིག་སྒྲིལ་འཁྱེར་ཡོང་ཡ་ལ་ཨ་ལས་དང་པོ་ཁོ་དགོངས་དག་ཞུ་གི་རེད་པས། མངའ་རིས་སྤྱི་མཐུན་ཚོགས་པ་ལ་བཙུགས་ནས་ཨ་ནི་དགག་བཞག་རྒྱག་ནས་སྤྱི་ཚོགས་ཆོལ་ཁ་གསུམ་དེ་ཆོལ་ཁ་བཞི་ལ་བཟོ་ཡ་གི་ཐབས་ཤེས་བྱས་པ་རེད་པ། འདི་སྒང་ལ་དགོངས་དག་ཞུ་གི་རེད་པས། སྤྱི་ཚོགས་བརྡབ་གསིག་དཀྲུག་མཁན་ཁོ་རེད་པ། གཅིག་སྒྲིལ་ཁོ་འཁྱེར་ཡོང་དགོས་ཀྱི་རེད་པ། ཁོ་གི་རང་འཁྱེར་ཡོང་དགོས་ཀྱི་རེད་པ། འཁྱེར་ཡོང་ཡ་ལ་ཨ་ལས་དང་པོ་ཁོ་དགོངས་དག་ཞུ་དགོས་ཀྱི་རེད། དགོངས་དག་ཞུ་གི་ཡིན་པས། ད་ག་གཅིག་པུ་ཚད་ཀྱི་མ་རེད། སྐྱེ་དམན་བུ་མོ་བཙན་གཡེམ་གྱི་སྒང་ལ་ངེད་ཀྱི་ཁ་ནས་ཐོན་པ་ཙམ་རེད། དེ་ང་རང་ཚོ་སྤྱི་ཚོགས་ཀྱི་སྐད་ཆ་བཤད་ཀྱི་ཡོད། ངས་ང་གི་སྐད་ཆ་བཤད་ཀྱི་མེད། ངས་སྤྱི་ཚོགས་སྒང་སྐད་ཆ་བཤད་ཀྱི་ཡོད། དེ་སྐད་ཆ་དེ་གང་ག་ཁྱོད་རང་ཚོ་ཀུན་དགའ་འཕྲིན་ལས་གཏོར་མ་ལུང་རྟོགས་གཏོར་མ་གཏམ་ཚེ་ཁོང་ཚོ་གསུམ་གྱིས་ཧ་གོ་གི་ཡོད་རེད་པ། དེ་གང་ག་ཁོ་རང་ཚོ་གི་ནང་ལོགས་ནས་གཙང་མ་བཟོ་གི་རེད་པས། སྤྱི་ཚོགས་ནང་ལོགས་ལ་དགོངས་དག་ཞུ་གི་རེད་པས། ང་ལོ་བཞི་ལྔ་དེ་ནང་ལོགས་ལ་ང་ལ་ག་ཚོད་དཀའ་ངལ་སྤྲད་སོང་། སྡུག་པོ་བཏང་སོང་། དེ་གང་ག་ལ་དགོངས་དག་ཞུ་གི་རེད་པས། འདི་ཞུ་ན་ཨ་ནི་གཅིག་སྒྲིལ་ལ་སྐད་ཆ་གཅིག་རེད། དེ་འདི་རྗེས་ལ་ཁྱེད་རང་ཚོ་ཕ་གིའི་གྲོས་ཚོགས་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་སྲིད་སྐྱོང་གི་ཞབས་བཀྱག་ལ་ཡིན་ན་ཡིན། སྤྱི་འཐུས་ཀྱི་ཞབས་བཀྱག་ལ་ཡིན་ན་ཡིན། འདི་སྒང་ལ་སླེབས་ཚར་བའི་རྗེས་ལ་ད་ནས་བཟུང་སྐྱེ་དམན་བུ་མོ་གི་སྒང་ལ་བཙན་གཡེམ་དང་བརྙས་བཅོས་གདུག་རྩུབ་ག་རེ་དང་ག་རེ་ཡོད་པ་འདི་གང་ག་ཁྱེད་རང་ཚོ་གིས་འདི་སྒང་ལ་ཁྲིམས་དང་སྒྲིག་གཞི་བཟོས་ནས་འདི་གང་ག་གཙང་ལས་ཀ་ལས་ཀྱི་ཡིན་ལབ་ནས་ཁྱོད་རང་ཚོ་དམ་བཅའ་འདི་འདྲ་ཞིག་ཕུལ་དགོས་ཀྱི་ཡོད་རེད་ད། འདི་ཕུལ་ཐུབ་ཀྱི་ཡོད་པས། ཕུལ་ཐུབ་ཀྱི་མེད་ན་ད་ལྟ་ལངས་ནས་འགྲོ་ནས་སྐོར་ཅོག་ལ་སྐོར་ར་རྒྱབ་དེ་པེ་ཤ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། ནང་ལ་བཙུགས་ཀྱི་བསྡད་དེ་ལས་ཧ་གོ་སོང་ཨ། ང་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ང་རང་དཀའ་ལས་བརྒྱབ་ནས་པེ་ཤ་བཟོས་ནས་ཚ་ཚུན་པོ་བསྡད་ཡོད་རེད། བོད་མི་སྒྲིག་འཛུགས་ལ་གཅིག་བྱུང་སོང་། ང་རང་ཚོ་བོད་པ་ལ་གཅིག་བྱུང་སོང་ལབ་ན་ཞལ་འདེབས་རྒྱག་ཆོག་ཆོག་འདྲ་བོ་ཅིག་བསྡད་ཀྱི་ཡོད་རེད། འདི་གང་ག་མེད་པ་བཟོས་ནས་སྤྱི་ཚོགས་ཀྱི་ནང་ལ་རྟག་པར་ཞིག་བཤད་དགོས་ཡ་ཅིག་ཁྱོད་རང་ཚོ་གིས་བཟོས་ཡོད་རེད། ཧ་གོ་སོང་ཨ། ག་རེ་བྱས་ལབ་ན་ང་ཚོ་མགོ་སྒང་ལ་བསྡད་མཁན་དེ་ཚོ་གང་ག་ཁ་སྙན་པོ་རྫིག་པོ་བཤད་ནས་འགྲོ་བསྡད་ནས་མི་མང་ལ་མགོ་སྐོར་བཏང་ནས་འོས་རྐྱང་རྐྱང་ལེན་ནས་རྐུབ་བཀྱག་ཚ་པོ་བྱས་ནས་བསྡད་བསྡད་མཁན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ངོ་མ་དེ་སླེབས་ཀྱི་མི་འདུག་ལབ་དུས་སྒང་ལ་ངས་དེ་ནས་བཤད་དགོས་ཡ་ཅིག་ཆགས་པ་རེད། ཧ་གོ་སོང་ཨ། ད་དཔལ་འབྱོར་ཉམས་ཀྱི་འདུག་ལབ་ན་དཔལ་འབྱོར་ཉམས་ན་འདུག་སེ་ཉམས་ཀྱི་ཡོད་རེད་མ་གཏོགས་གཞན་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་ཉམས་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གི་སྐབས་ལ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། ག་བ་ལ་ཡིན་ནའི་ཨ་ནག་ཞར་གོ་ཅིག་ང་ཚོ་ཕར་བུ་ལོན་སྤྲད་དགོས་ཡ་མེད་ལབ་ནས། Because carpet industry དང་དེ་ཚོ་དེ་འདྲའི་མང་པོ་ཅིག་སྒོ་རྒྱག་ཡོད་རེད། སྒོ་རྒྱག་པ་ཡིན་ན་ཡང་ད་དུང་ཡིན་ན་ཡང་སུ་ལ་བུ་ལོན་སྐར་མ་5ཅིག་སྤྲད་དགོས་ཀྱི་མེད་ལབ་ནས་གསུངས་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་བློ་བཟང་སེང་གེ་གི་ལག་པ་ལ་སྤྲད་པ་རེད། བློ་བཟང་སེང་གེ་ལག་པ་ལ་སྤྲད་ནས་ག་རེ་བྱས་པ་རེད། ག་བ་ག་ས་ནས་དཔལ་འབྱོར་ཞེ་པོ་ཅིག་ཀ་རོར་དང་ཀ་རོར་གླེང་ཡོད་ལབ་ནས་ཀ་རོར་གང་ག་གླེང་ཡོད་རྒྱུ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྤྲད་དུས་སྒང་ལ་མའི་ནས་ལ་སྤྲད་ཡོད་རེད། ད་མའི་ནས་ལ་ཧ་གོ་གི་ཡོད་ན། དེ་ཧ་གོ་བ་བྱེད་དགོས་རེད་ད་ཁྱོད་ཚོ། ད་ཁོ་ཚོ་གི་ག་ཚོད་ག་བ་ནས་ཀ་རོར་དང་ཀ་རོར་ཞལ་འདེབས་གླེང་ནས་སླེབས་ཡོད་ན་ཁོ་རང་ཚོ་སོ་སོ་སྦ་གི་རྒྱག་ཡོད་རེད། ཁོ་རང་ཚོ་སོ་སོ་ཁང་པ་རྒྱག་ཡོད་རེད། ཧ་གོ་སོང་ཨ། མ་གཏོགས་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ག་བ་ཕན་ཡོད་རེད། གཞན་མེད་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཀམ་པུ་ཊར་སྟོང་པ་སྤྲད་དགོས་ཡ་ཆགས་ཀྱི་མི་འདུག་ཨ། མའི་ནས་སྤྲད་དགོས་ཡ་ཆགས་ཀྱི་མི་འདུག་ཨ། དེ་གྲོས་ཚོགས་ནང་ལོགས་ལ་གུ་རི་རྐྱང་གི་གདོང་པ་ལ་ཉག་ལ་ནི་ཟར་གོ་བླུགས་སོང་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས། དེ་གང་ག་ཡིན་ཚར་བ་རྗེས་ལ་ད་རིང་གི་ཉིན་མོ་ལ་སྐྱོ་ཏོ་ཨོ་ཁ་ཚང་འདྲ་བོ་སླེབས་ནས་དཔལ་འབྱོར་ཉམས་ཤག་དཔལ་འབྱོར་ཡར་སླར་གསོ་བྱེད་ཀྱི་ཡིན། ག་རེ་སླར་གསོ་བྱེད་ཀྱི་ཡིན། ཁྱོད་རང་སོ་སོ་སྦ་གི་རྒྱང་ག་སླེབས་ཀྱི་ཡིན་ལ་ད། ལོ་ཁ་ཤས་ཅིག་ལས་ཀ་མ་བྱེད་ནས་བསྡད་བཞག་ཡོད་དེ་ཟ་ག་སླེབས་ཀྱི་ཡིན་ལ་ད། ཧ་གོ་གི་ཡོད་ན། ད་འདོད་དེ། ག་རེ་ཟ། བཀྲ་ཤིས་ནག་འབྲས་ལབ་མཁན་དེ་གིས་ལབ་ཀྱི་འདུག་ཨ། ག་རེ་ཟ། ཁོ་ཆེ་དེ་འདྲས་ལབ་ཀྱི་འདུག་ད། དེ་འདྲས་ལབ་ཀྱི་འདུག་དེ་ཡིན་ནས་བྱེད་ཀྱི་ཡོད་བྱེད་ཀྱི་མེད་ཧ་གོ་གི་མེད་ལབ་ཀྱི་འདུག་ཧ་གོ་གི་མེད་ན་ཁ་སྐད་བཙུམ། མི་ཁྱོད་ཁ་སྐད་བཙུམ། ཧ་གོ་སོང་ཨ། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་རྒྱ་གར་ལ་བསྡད་ནས་འགྲེལ་ལོག་རྒྱག་ནས་བོད་པ་ཡིན་ལབ་ཡ་གི་མིང་ལ་ཁྱོད་རང་ཚོ་ལ་དྭགས་ནས་ཡར་འཛུལ་ཡོང་ནས་ཁྱོད་དང་ཁྱོད་འདྲ་བོ་དེ་འདྲའི་མི་མང་པོ་ང་ཚོ་གིས་མཐོང་མྱོང་། ཧ་གོ་སོང་ཨ། བོད་སྐད་རྒྱག་གི་རེད། ཉེ་ཤང་སྐད་རྒྱག་གི་རེད། ནེ་པ་ལི་རྒྱག་གི་རེད། འབྲུག་སྐད་རྒྱག་གི་རེད། དེ་འདྲའི་འདྲ་བོ་མི་ར་བ་རི་བས་དེ་ཚོ་ལམ་ཁ་ལ་བརླག་བསྡད་ཀྱི་དེ་ཚོ་མང་པོ་ཅིག་ཡོད་རེད། བོད་པ་འཛུལ་ས་ལ་བོད་པ་བོད་པ་གི་རྩ་ལ་ཐོབ་ཐང་རག་གི་འདུག་བསམ་ན་བོད་པ་ཡིན་ལབ་ཡ་འདྲ་བོ། ནེ་པཱལ་རྩ་ལ་ཐོབ་ཐང་རག་གི་འདུག་བསམ་ན་ནེ་པ་ལི་ཡིན་ལབ་ཡ་འདྲ་བོ། དེ་འདྲའི་ཁྱོད་རང་ཚོ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ཧ་གོ་གི་ཡོད་ན། ཨོ་ཁྱོད་རང་ཚོ་འདྲ་བོ་གིས་ད་འདོད་ཧ་གོ་གི་མེད་གི་མེད་གི་ལ་ད་འདོད་ཡིན་ནས་འདི་འདྲའི་སྒང་ལ་བཤད་པ་རྒྱག་དགོས་ཡ་ཆགས་ཀྱི་མི་འདུག་བ། དུས་ཚོད་འཁྱོལ་གི་མི་འདུག་ལབ་ན་ཁྱོད་རང་ཚོ་རེད། ཁྱོད་རང་རང་རེད་བ། ཁ་ཚིག་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་པར་བརྒྱབ་ནས་པར་བཀྲམ་བསྡད་ཀྱི་འདུག་བ། དཔེ་ལེན་བཤད་ནས་ཨེ་འདྲ་འདྲ་བོ་བྱེད་ཀྱི་པར་འདྲ་བོ་འདུག་བ། ཨོ་འདི་ཚོ་ཚང་མ་ཡིན་ཚར་བ་རྗེས་ལ་བསམ་བློ་བཏང་། ཧ་གོ་སོང་ཨ། ད་འདི་ཡིན་ནས་དཔལ་འབྱོར་ཉམས་ཤག་དཔལ་འབྱོར་ཉམས་པ་ཁྱོད་ཞར་ཡིན་ས་རེད། མཐོང་དགོས་ཡ་དེ་མཐོང་ཡོད་ས་མ་རེད་བ། དེ་འདྲའི་རྐྱང་རྐྱང་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་མང་དེ་འདྲའི་རྒྱག་མཁན་མང་པོ་ཡོད་དུས་སྒང་ལ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་ཨོ་དེ་ཚོ་ཚང་མ་ལ་དཔྱད་ཞིབ་ཉམས་ཞིབ་ཡག་པོ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་བོད་རྩ་དོན་གྱི་སྐད་ཆ་རེད་མ་གཏོགས་མི་རེ་རྩ་གཉིས་རྩ་དང་གྲོགས་པོ་གྲོགས་མོ་བསྒྲིགས་ནས་འགྲོ་བསྡད་ས་གི་རྒྱུ་མ་སྦྱར་ནས་རྐུབ་སྦྱར་ནས་འགྲོ་བསྡད་ས་གི་སྡིངས་ཆ་མ་རེད་ད། ཧ་གོ་གི་ཡོད་ན། མཐོང་གི་འདུག་བ། ཉ་ལི་སྒྲོལ་དཀར་དེ་ད་དུང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁྲིད་ནས་ཡོང་ད་དུང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་སྡིངས་ཆ་སྒང་ནས་ཁོ་རང་ཚོ་ཝེབ་སའིཊ་ནས་པར་བཏོན་ཡོང་གི་ཡོད་རེད། ང་ཚོ་སྐྱེ་དམན་བུ་མོ་ཚང་མ་ལ་བརྙས་བཅོས་རེད་ད། ངས་ཧ་གོ་ཡོད་དེ། ཁྱེད་རང་ཚོ་བུ་མོ་དེ་ཚོ་སུ་སུ་ལ་བཙན་གཡེམ་ཆགས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་སུ་སུ་ལ་ལག་པ་འཆང་རེད། ཁྱོད་རང་ཚོ་དོན་ཕོག་གི་ཡོད་མ་རེད། ང་ཧ་གོ་གི་འདུག་འདི་བྱས་ནས་ངས་ཁྱེད་རང་ཚོ་ཚང་མས་ཀྱི་སྡིག་པ་དེ་ངས་འཁྱེར་དགོས་ཨ་ལབ་ནས་ད་ལྟ་བར་དུ་ངས་སྤྱི་ཚོགས་དྲ་རྒྱ་འདི་སྒང་ལ་དོན་འདུག་བསྡད་པ་ཡིན། ད་རིང་གི་འོས་ཀྱི་སྒང་ནས་ཁྱེད་རང་ཚོ་གི་སྟོན་དགོས་ཀྱི་རེད་ད། ཁྱེད་རང་ཚོ་གི་ནུས་པ་སྤུངས་དགོས་ཀྱི་རེད་ད། མ་གཏོགས་དེ་འདྲས་རང་བྱས་པ་ཡིན་ན། ང་ཚོ་སྐྱེ་དམན་བུ་མོ་ཟེར་མཁན་དེ་ཉལ་ས་ལ་འཕུར་དགོས་ཀྱི་འདུག་ཆབ་སྲིད་ནང་ལ་ཡང་འཕུར་དགོས་ཀྱི་རེད། དེ་འདྲས་ཀྱི་ཐབས་སྐྱོ་པོ་རེད་ད། ཕོ་ཁྱོ་ག་ཟེར་མཁན་དེ་ཚོ་ང་ཚོ་སྐྱེ་དམན་བུ་མོ་གི་དཀའ་ངལ་དང་དེ་ཚོ་གང་ག་འཁྱེར་ནས་ཡོང་ནས་རྡབ་རྡབ་འཕྱར་ནས་འཕྱར་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་ཡང་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། དེ་འདྲ་འདྲ་བོ་བུ་དེ་ཚོ་བུ་ཁོ་རང་མ་རེད། ཕོ་ཁྱོ་ག་དེ་ཚོ་ཕོ་ཁྱོ་ག་ཁོ་རང་མ་རེད་ལབ་ནས་ངས་འོ་དེ་ལབ་ཡིན། ཧ་གོ་སོང་ཨ། ཐུགས་རྗེ་གནང་།